རྣམ་པ་ཚོ་ལས་ག་རེ་བཤད་པ་སྒྲུང་ཤེས་མ་རེད། རྡོ་རྟ་ལི་རི་སྒྲུང་ཟེར་ཞིག་རེད་ད། རྡོ་རྟ་ལི་རི་སྒྲུང་ལ་ཞིག་ད་བཤད་རྫུན་མ་བཤད། ཡ་ད་རྣམ་པ་ཚོ་ག་རེ་གནང་གི་ཡོད། ད་དུང་གནམ་གཤིས་འདི་འདྲ་ཨོ་སི་ལ། གནམ་གཤིས་ཚ་བ་ཁྱད་མེད་པ་བྱས། ཨ་ནི་གྲང་མོ་གྲང་རྐྱང་མེད་པ་བྱས། ད་གནམ་གཤིས་དེ་སྐྱིད་པའི་སྒང་རེད་ཤག་འོ་ནས་བསམ་བློ་བཏང་དུས་དེང་སང་ཆར་པ་དེ་ནམ་སྔོན་མ་ནང་བཞིན་ཆར་པ་རྒྱག་གི་མི་འདུག་ཨ། གནམ་གཤིས་ཏོག་ཙམ་འགྱུར་བ་འགྲོ་ད་སྦེལ་ཀོབ་རེད་ད་ཡང་རྣམ་པ་ཚོར་ཞུ་ཡ་ལ། རྣམ་པ་གནམ་གཤིས་ཏོག་ཙམ་འགྱུར་བ་འགྲོ་ཤག་གང་ཡིན་ཟེར་ན་སྔོན་མ་དེ་ཏོག་ཙམ་དྲག་མི་འདུག་གཞན་ད་ལྟ་དུས་ཚོད་དེ་ཆར་པ་ཞེ་པོ་རྒྱབ་དགོས་པའི་དུས་ཚོད་དེ་རེད། དངོས་གནས་བྱས་ན་ཆར་པ་སླེབས་དགོས་འདུག་ཨ། ད་སྟོན་ཐོག་བཏབ་དེ་ག་དུས་ཚོད་ལ་ཏོག་ཙམ་ད་ཆར་པ་དགོས་ངེས་དེ་འདྲ་ཡོད་རེད་བ་སྙིང་རྗེ། ད་ཁ་ཤས་ལ་འབོར་མེད་རྒྱུ་དེ་འདྲ་འབོར་མེད་རྒྱུ་དེ་ཚོ་དཀའ་ངལ་བཟོ་གི་རེད་བ་སྙིང་རྗེ། འབོར་ཡོད་རྒྱུ་དེ་ཚོ་ཁོ་ཚོ་པེ་ཤག་ཡོད་རེད་བཏང་ཡོང་ར་ཆུ་བ་ནས་གློག་བཏང་འབོར་ཡོད་རེད་བ། ད་འབོར་མེད་ངེས་སུ་སྙིང་རྗེ་ཉམ་ཆུང་དུ་ཏོག་ཙམ་ད་དཀའ་ལས་འགྲོ་འཕྲད་ཀྱི་རེད་བ། ཨོ་འདི་ཡིན་དུས་ཙང་ཆར་པ་ད། ག་ཚོད་དགོས་ན་དགོས་འོར་དེ་ད། དེ་བ་གནམ་གཤིས་དེ་ཏོག་ཙམ་འགྱུར་བ་འགྲོ་ཤག་སྔོན་མ་ནང་བཞིན་མི་འདུག་སྦེལ་ཀོབ་གཞིས་ཆགས་ནང་ཡོད་ད་རྣམ་པ་ཚོ་ཡང་གཞན་པ་གཞིས་ཆགས་ད་ག་འདྲ་ཡོད་ན་ཡང་ཤེས་མེད་ར། ད་དེ་བ་གནམ་གཤིས་དེ་འཇོག་ཐུབ་ད་ཡང་། ཀེམ་ཀེམ་པ་ར་ལ་འགྱུར་བ་འགྲོ་ཡོད་དེ་རེད། ཀེམ་དང་པོ་ལ་ཆར་པ་རྒྱག་ན་ཀེམ་གཉིས་པ་ལ་ཆར་པ་མེད་རྒྱུ་རེད། གཉིས་པ་ཆར་པ་རྒྱག་གསུམ་པ་ལ་མེད་རྒྱུ་རེད། དེ་འདྲ་རེད། སེ་ར་ཆར་པ་རྒྱག་ན་དུ་བ་མེད་རྒྱུ་རེད། འདི་ཀི་ལོ་མི་ཊར་ཁ་ཤས་ཁ་ཤས་བར་ལ་ཡང་ཆར་པ་བས་བགོ་བཤའ་བགོ་བཤའ་རྒྱག་འགྲོ་གི་ཡོད་ར་འོ་དུ། སྔོན་མ་དེ་འདྲ་སྔོན་མ་ཅིག་ཀེམ་ཚང་མ་ཀི་ལེར་རྒྱག་གི་རེད། ཀེམ་ཚང་མ་ལ་བབས་བསྡད་ཡ་ཆོག་པ། ད་དེང་སང་དུས་ཚོད་འདི་འདྲ་མི་འདུག་ཀེམ་བགོ་བཤའ་རྒྱག་གི་འདྲ་འདི་འདི་སྤྲིན་པ་ཁོ་རང་གིས་བསམ་བློ་འདི་བཏང་གི་ཡོད་ས་རེད། ད་ང་དེ་རིང་དེ་ལ་བབས་ཀྱི་ཡིན་ད་སང་ཉིན་ཕ་གིར་བབས་ཡིན་ད་ཁོ་རང་ཁོ་རང་འདོད་པ་བྱས་ཆོག་ཨ། འོ་ན་ང་ཚོ་མོ་རྒྱག་ང་དེ་འདྲ་མོ་རྒྱག་དུས་ཙམ་པ་ལ་ཡོད་ད་ས་ཆ་ཆོ་ཕ་གི་ལ་ཡག་པོ་ཡོང་ས་རེད། ནུབ་ཕྱོགས་ལ་ད་ལྷོ་ལ་ཞེ་དྲག་ཡོང་ས་མ་རེད། ཨ་ནི་བྱང་ལ་འོང་འདུག་ཟེར་རོ་ཡོད་ཨ། མོ་རྒྱག་དུས་འོ་འདི་འདྲ་བོ་རེད་འདུག་འོ་ནི་སི་འགྲོ་སྟངས་དེ་འདི་འདྲ་འདྲ་བོ་རེད། གནམ་གཤིས་དེ་གང་གནམ་གཤིས་ཀྱི་ཁོ་རང་གི་དེ། འགྲོ་སྟངས་ཞོར་ར་སྤྲིན་པ་དང་དེ་ཚོ་ཡང་མ་ཆུ་འཁྱིལ་སྟངས་ཞོར་ར་གནམ་ལ་འགྲུལ་ཤོར་དུ་མ་ལ། ད་སྤྲིན་པའི་ནང་ཆུ་འཁྱིལ་འགྲོ་གོ་ར་ཆུ་འཁྱིལ་བྱས་དེ་ནི་མར་བབས་གོ་ར། ཨོ་དེ་འདྲའི་འདྲ་བོ་རེད་ཤག་ཡ། ད་གང་ཞིག་འཇོག་ཚ་བོ་དེ་དེ་ད་ང་ཚོ་སྤྱི་བཏང་གི་ཕ་གི་ཡིན་ན་མེག་ལོར་གང་རྡ་རམ་ས་ལ་ཆར་པ་ཆུ་རྒྱབ་ཚང་མ་ཆག་གོ་ར་ཚང་མ་གཅིག་པ་ཅིག་བབས་གི་ཡོད་པ། ཨོ་འདི་ར་རི་སྒང་ལ་ཡང་ཅེ་ཏིས་ཁ་ཡོད་ད་རི་སྒང་ལ་ཚང་མ་བབས་ཡིན་ན་མ་གི་ཤོད་ལ་ཡང་ཞེ་དྲག་བབས་མེད་བ་ད་བབས་གོ་དེ་འདི་གས་ཧ་ལས་བབས་མེད་འདུག་ཨ་ན་འདི་རེད་མི་འདུག་ད། ཁྲི་ཁྲི་ལ་ཀི་ལོ་མི་ཊར་1་2་བར་ལ་ཁྱད་པར་རྒྱུག་འདུག་ཆར་པ། ཀི་ལོ་མི་ཊར་1་བར་དེ་ལ་ཆར་པ་ལམ་དང་ཡང་ཕ་གི་ཅིག་ཉི་མ་ཤར་བསྡད་ངེས་འདུག་ཅོག་ཚ་བོ་ཞིག་འདུག་ཨོ་དེ་འདྲའི་གཞིས་ཆགས་ལ། ང་གཞིས་ཆགས་ད་སྐྱིད་པོ་འདུག་ད་འོ་ནས་འདུག་ད་སྤྱི་བཏང་གི་དེ་ལ་ཡ་ག་རེ་ཡིན་ནས་ཆུ་དང་དེ་འདྲའི་ཐོག་ལ་གས་བཞེས་མོ་བྱས་ཆར་པའི་ཐོག་ལ་བཞེས་མོ་ཨ་ནི། རི་གི་ཐོག་ལ་ཡ་མར་ལུག་ཡ་དེ་འདྲའི་སྐྲག་མོ། ཨ་ནི་རླུང་འཚུབ་ཀྱི་ཐོག་ལ་བཞེས་མོ་ད་དེ་ད་འདིར་བཞག་མེད། ད་ང་རང་ཚོ་ལོ་ཡར་སླེབས་པས་ན་གདན་ས་འདིའི་བསྡད་འདུག་ད། དེ་འདྲའི་འདྲ་བོ་བྱས་སྐྱིད་པོ་འདུག་ན། ད་དུ་བ་སྐད་ཡོད་དེ་ཊོ་མ་ཊོ་བཙོང་གོ་དེ་རེད། ཝའི་ཝའི་ལ་ནི་ཊོ་མ་ཊོ་ཁེ་པོ་རེད། དེ་ག་ཚོད་ཀི་ལོ། སྒོར་མོ་100་ལ་ཀི་ལོ་4་རེ་ཅིག་རེད། ཁེ་པོ་རེད་བ། འོ་དེ། འདྲ་འདྲ་བོ་རེད་ད་འདུག་སེ་འགྲོ་དེ་ད། ང་དེ་ན་ཕ་གི་ཀུ་ཤུ་ནང་ག་ཟས་ཅིག་དེ་ཅིག་ཕྱིན་པ་ང་ཚོ་བེང་ཅིག་ཕ་གི་ཡོད་ར། HDFC བེང་དེ་ལ་ཅིག་འགྲོ་ཟིན་ཚུར་སླེབས་པ། འོ་དེ་ལས་ཀ་ཅིག་བྱས་བྱས་ཆུ་ལ་ཨ་ནི་དེ་སུ་ང་དེ་ཆར་པ་སིབ་སིབ་ར་བརྒྱབ། ད་ང་དེ་དེ་སླེབས་དུ་ཆར་པ་ཆད་དེ་ཤག་ཨ་ན་བེ་ལུ་གི་དེ་སླེབས་པ་ང་དེ་སླེབས་ས་དེ་ལ་ང་ཉི་མ་མདང་དགོང་བསྡད་ས་དེ་བ་རེད་དཔེ་སྐྱིད་པོ་དེ། ཟ་ཁང་ཆུང་ཆུང་ཞོར་དེ། འོ་དེ་ཨ་ནི་དེ་སྦག་སྦག་བཟོ་ས་དེ་ཡོད་རེད། སྦག་སྦག་བཟོ་དང་ལྕགས་ཀྱི་ཐོག་ནས་སྒེར་བཟོ་ཡ་དང་ག་རེ་བཟོ་ཡ་དེ་ཡོད་རེད། དེ་རྒྱ་ཤོག་དང་པོ་ཡ་བེ་ལུ་གི་དེ་ཚོ་ལ་ང་དང་། འོ་འདུག་སེ་ལ་རྣམ་པ་ཚོ། ད་འདི་བ་ཞུ་ངེས་ཚོ་ལ་འོས་ད་ཡང་ཅིག་ད་སྒོ་ད་དེ་འདྲ་བཟོ་དགོས་བྱུང་ཐག་རིང་པོ་འགྲོ་མོ་ཞིག་ད་ག་རང་འདུག་བ། འོ་དེ་རེད། ཨ་ན་ང་ཚོ་བེ་ལུ་གི་ད་མར་འགྲོ་གི་བ་ཀེམ་ནས་མར་བེ་ལུ་གི་འགྲོ་དུས་ལམ་ཁ་ལ་ཡོད་དེ་ཁྲིད་དུ་བ་ཡོད་རེད། འོ་འདུག་སེ་ད་རྣམ་པ་ཚོ། ཨ་ཡ་ད་འདི་འདྲ་རེད། ད་བྱེད་ཡག་སྐད་མི་འདུག་ཡག་མེད། ག་རེ་བྱེད་པ་ད་ཅིག་བྱེད་རྒྱ་བྱེད་པ་ཟེར་ན་བྱེད་ཡག་མེད་རྒྱུ་ར་བྱུང་ནི་དུ་བ་ལས་ར། ད་ལོ་ཆུང་ཆུང་ར་བྱེད་ན་ཅིག་ཕ་གར་བྱ་ཆོག་ར་ད་ལོ་ཡག་སླེབས་ཏེ་ཕ་ཡ་ཞེ་དྲག་ཞེ་དྲག་མི་འདུག་ད། ཞེ་དྲག་གླེན་རྟགས་ཕ་ག་ཞིག་དང་དཀོན་མཆོག་མ་གི་བ་རུ་གོ་ཀྲོག་ཟེར་ན་ཚ་བ་ར། ད་སྒོར་གཞས་ཅིག་ཕབ་དུས་ཙམ་པ་ཡང་གལ་མི་འདུག་ཡ། དེ་སྒོར་གཞས་དེ་གང་ཟེར་ན། དཔུང་པ་དང་སྐེད་པའི་བར་རུ་བ་དེ་ཤུགས་ཆེ་འདི་རུ་བ། ད་དེ་ཁ་ཤས་ཀྱི་གཡུག་ཤིང་མི་འདུག་ཨ་ཉིན་ཆེ། ད་གཡུག་སྟངས་ཁ་ཁ་ཡོད་ད་དེ་ང་ཚོ་རྟག་པ་འདི་འགྲོ་དུས་ཙམ་པ་ད་དེ་གི་སྐྱ་ལང་འགྲོ་ཤོར་བ་རྩ་དེ་ག་འདྲས་སུ་གཡུག་གི་ཡོད་མེད་འདི་ང་ཚོ་ཧ་གོ་མི་འདུག་གཞན་དག་གོ་ཚུགས་མ་རེད་བ། དེ་ང་རང་ལ་ཡོད་རེད་བ། ངེད་ཀྱི་སྟངས་ཀ་ར་ག་འདྲ་འགྲོ་གི་མེད་མི་ཚེ་འདིར་མཉམ་དུ་འགྲོ་སྟངས་དེ། འདི་འདུག་སུ་རྐུབ་དེ་ཡང་ཕར་རུ་འདུག་ས་ཆེ། ཨ་ར་རྣམ་པ་ཚོ། ཨ་ནི། ཁྱི་སྟངས་ཁ་ཁ་ཡོད་ར་ཁ་ཤས་འདི་འདྲས་ཁྱི་གི་དོ། འདི་སུ་དེ་གཟུགས་པོ་པ་ར་འགྲོ་སྟངས་སྦྲུལ་ནང་བཞིན་འགྲོ་སྟངས་ཤོར་ར། དེ་སོ། འདི་འདྲ་བ། ཨོ་འདི་སུ་རེད་ད། ད་ངས་འགྲེལ་བཤད་འདྲ་བ་དེ་སུ་མ་སོང་ཁྱེད་རང་སུ་རྒྱབ་ཡིན་པ། ཨོ་འདི་རེད་ད། དྲན་པ་ཚོ་བྱས་ར་དུས་ཚོད་འཁྱོལ་ཡ་འདྲ་བ་ཞིག་མ་འདུག་གཞན་ཁྱད་མེད་ད། ད་ངས་འདི་མ་སྤུས་ཀ་ཤོར་ཡ་འདི་ཟེར་འདི་ལས་ཡག་བཟོ་ལྟ་ཡག་ཞིག་བསྟན་ག་ཆོག་མ་རེད་ཁྱེད་རང་ཚོ་ལན། འོན་ཀྱང་ལོ་ཆུང་དུ་འགྲོ་ག་ཆོག་ར་ཡང་ད། ད་ལོ་ད་ལྟ་འདི་གྱོན་དུས་ངེད་ཀྱི། ལོ་60ནང་ལོགས་འདྲ་བོ་ཡོད་རེད། ད་དུས་གཅིག་བསྡད་ར་ཡང་ལོ་30ནང་ལོགས་འདྲ་བོ་དང་འདུག 30དང་དེ་འདྲ་འདྲ་བོ་དེ། ད་གིན་འདི་ཁོང་རང་पहले ये पहना था, उस टाइम में लगता है कि 50 साल इतना लगता ना। अभी जब ये निकल गया, तब देखो, 30 साल का आदमी है। बस यही फर्क होता है। मैं आप लोगों को कहना क्या चाहता हूँ, लेकिन एक दिल एकदम साफ और खुश रहना चाहिए, तब अभी कभी आदमी बिगड़ता नहीं है। जो चेहरा भी नहीं बिगड़ता और जिस्म, अपना स्किन भी नहीं बिगड़ता। अगर दिल खुश है तो सब कुछ अच्छा रहता है। मेन दिल में है, खाना खा के कुछ फर्क नहीं है, दिल है दिल। हाँ, सोचना चाहिए, ठीक है। और जितना आदमी हो, इसको कभी भी ताना नहीं देना चाहिए। और जोक के ऊपर ताना देने से कुछ नहीं है, वो जोक है ना, जो कर रहा है उसमें ताने में कोई पाप नहीं होता है। ऐसे बस चेहरा गुस्से में देगा, ताना देगा ना, वो पाप होता है। समझ लिया आपने? ये मैं, क्योंकि अब हिंदुस्तानी लोग देखने वाला बहुत है ना मेरा वाला, इसलिए मैं थोड़ा हिंदी की बात करने से भी थोड़ा इन लोगों भी समझ जाएगा ना कि ये तिब्बती आदमी क्या बोल रहा है। वही है ना, मैं बोल रहा हूँ बेलकुप्पी से, साउथ इंडिया, मैसूर, बेलकुप्पी। ओके एवरीबॉडी, मेरा जितना फ्रेंड है हिंदुस्तान में, सब लोग देख रहा होगा अभी। Dopto Karpo, wow. Before, he's already like this shape. Now that time, same. Everybody say that my friend, yeah. Yeah, really? འདི་རུ་བ་ཡ་ད་དུ་ཤེ། ད་ཀུན་གྱི་གྲོད་ཁོག་དེ་ཏོག་ཙམ་ཆུང་ཆུང་ཟ། ཁ་སང་ཉི་མ་གྲོད་ཁོག་དེ་ཆེ་ར། འདི་ཉི་མ་གྲོད་ཁོག་དཔེ་ཆེན་པོ་ད། ད་གྲོད་ཁོག་ད་དུ་ར། གྲོད་ཁོག་དེ་ཞེ་དྲག་མི་འདུག་དེ་ད་གྲོད་ཁོག་དེ་བཟོས་མ་དེ་མི་འདུག་ཡང་། འདི་ངས་གྲོད་ཁོག་དཔེ་ཆེན་པོ་ཆགས་ཟ། ཁ་སང་ཕ་གི་ཡར་འགྲོ་ར་བ། ཡར་འགྲོ་ནས་ཆུང་རུ་ཆུང་སོང་ང་དེ། ཡར་ནས་ཡར་ཕྱིན་པ་ཁ་སང་དེ། དེ་ནེ་པཱལ་འགྲོ་པ། ནེ་པཱལ་ཕྱིན། ནེ་པཱལ་ནས་ཨ་ནི་བེས། ད་ཏཱ་དུ་པ་ནི་ཏཱ་དུ་པ་ནི་ད་གང་ག་ཁྲིད་ད་དེ། རིན་པོ་ཆེ་ཁྲིད་གནང་སོང་ཉིན་ཅིག་བཀའ་དྲིན་དཔེ་ཆེན་པོ་ད་གང་ག་རིན་པོ་ཆེ། ཡ་ཡུ་བཀའ་དྲིན་ཆེན་པོ་ཡིན། འོ་འདི་སི་ད། དེ། སྤྱིར་བཏང་གི་འགྲོ་སྟངས་བརྗོད་ར་ཨ་ནི་ཁ་ཤས་ཀྱིས་གཞས་འཁྲབ་འདུག་བ། གཞས་འཁྲབ་དུས་ཙམ་པ་ལ་ད་སྤྱིར་བཏང་གི་ལག་པ་དེ་བསྡད་ར་བ། ད་རྐུབ་འགྲོ་སྟངས་བརྗོད་ར་ཅིག་བྱས་འདི་མཁན་པས་ན་ད་འདི། སྤྱིར་བཏང་གཡུག་སྟངས་བརྗོད་ར་ཁ་ཤས་ཀྱིས་འདི་ཆིག་དང་གཡུག་ཤེས་མི་ད་ཉིན་ཅིག་ལམ་ལ་འདི་འདྲ་འདྲ་འཁྲབ་བསྡད་དེ་འདྲ་འདྲ་འདི་འདྲ་བྱུང་བ་འཁྲབ་དུས་ཙམ་པ་འོ་འཁྲབ་ནས་འདི། འདི་དཀྱིལ་དུ་བྱས་ན་ལག་པ་འདི་ཚུད་འདི། འདི་འདུག་ཟེར་བ་དང་འདི་འདུག་ཟེར་ན་སྐེད་པ་འདི་ཤར་རྐུབ་ཀྱི་འགྲོ་སྟངས་ཤར་འདི་འདུག་འདི། འདི། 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 འོ་འདུག་ད་འདི་ག་ལ་འགྲོ་སྟངས་ཤར་ཁྱེད་ཀྱིས་འདི་འདུག་ཏོ། འདི་ཨེ་འདྲ་རང་ཡོད་རེད། དེ་འདི་འདུག་ཕར་འདི་ཟེར་ད་ཀུ་འདུག་འགྲོ། འདུག་སྟེ་འདུག་འགྲོ། འདི་ཁོ་རང་འདི་ཅི་མ་དེ། དེ་ལུག་ཏུ་ཨང་དེ་ཨང་དེ། ཁ་ཤས་གཟུགས་པོ་པར་ཡང་འདི་ཡོད་ད། འདི་མ་རེད་ད། ད་ཁྲིད་དུས་ཙང་། འདི་ར། འདི། སྐེད་པ་མཉམ་ལས་བཟོས་ར་འདི་འདུག་འདི་བཟོས་ར་འདི་བཟོས། འོ་འདི་རེད་ད། ལགས་སོ་ད་ངས་ཁྱེད་རང་ཚོ་ལ། ཞེ་སྡང་འདྲ་བོ་འདི་ཅིག་ལབ་ཡིན་པ། འོ་འདིར་ད་རྣམ་པ་ཚོ། Okay, everybody. རྗེས་ལ་ང་རང་ཚོ་འདི་ད་ལྟ་སྒོར་གཞས་སླེབས་སོང་། དེ་ནི་ཡིན་ད་ང་ཚོ་ཕ་གི་ཡིན་ད། Then see you everybody, my friends, ཨ་ནི་auntie, uncle ཚང་མ་ལོ། Subscribe གནང་རོགས་གནང་ཞུ། Mister Dopto Karpo channel. Okay, see you. Bylakuppe. Chicken rice है, दाल है, कितना अच्छा अच्छा देख। ऐसा खाना खाएगा ना घर का, फिर बनता है शरीर। मेरे जैसे दोप्तो कारपो कैसे इस तरह बनता है। रोज बाहर बाहर खा के मुत्ती मुत्ती करके मुत्ती बन जाता है फिर। ऐसे भाई साहब। ཁ་ལག་ཟིན་ཡག་པོ་ཟ་བར་དང་རྣམ་པ་ཚོ་ད་ངས་སྟོན་ས། འོ་འདིར། རེ་ཁོ་ཁེངས་འགྱུར་ཕ་ནས། ཁོ་ནན་སོན་ཁེངས་འགྱུར་ད། འོ་འདུག་སེ། ཁ་ལག་ཡག་པོ་རྟག་པར་ཞིག་མཚམས་མཚམས་མ་ཊན། མཚམས་མཚམས་ཅི་ཀེན། बस। अभी मटन ज़्यादा खा लिया, इससे थोड़ा पेट थोड़ा हल्का करके बोलते हैं ना, हल्का से चिकन से हल्का होता है, मटन से थोड़ा वेट आ जाता है, इसीलिए। ཇ་ཤ་ཟ་གིན་ཟ་དེ་ཇ་ཤ་ཁྱེར་ལས་ས་ནང་ཁོ་ཇ་ཡག་པོ་བཟོས་ཤག་ངས་ད་ལྟ་བསྟན་སོང་ཁྱེད་རང་ཚོ་ད་འོ་འདི་རེད། ལགས་སོ། རྣམ་པ་ཚོ་གཟིགས་རོགས་གནང་རོགས། ཁོ་རང་དེ་འདུག་གྲོགས་པོ་ཡིན་ན་མིན་ན་ཟ་ཁང་དཔེ་ཡག་པོ་རེད། འོ་ཡ་དེ་ཟ་ཁང་ལ་ཤོག time pass. Okay. ཌུ་ཌུ་ཡེ། ཁ་ལག་འདིར་ད་དེ་གི་གྲོགས་པོ་རེད། दोस्त है भाई। इसलिए ཁོ་ལས་ཀ་བྱེད་མཁན་རེད། འོ་ད་ནང་ཁ་ལག་ད་ག་དུས་ནང་ཁ་ལག་ཁེངས་པ་རེད། लियो। ཨོ་འདུག་སེ་རེད། इसको खिला देंगे नहीं, इसको डाल देंगे। ओ बस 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 बस। बस बस ད་ཁོ་འགྲོ་རྒྱ་ད་ཤོད་ཟེར། इतना ज़्यादा हो गया। ད་འདི་ནི་ཁོ་ཟ་གི་ད། ये सबसे बड़े तगड़ा है ना, ये इसमें खाता है, लेकिन बहुत कम खाता है। हम छोटा है ना, ज़्यादा है इसमें। ये इसको बोलते हैं चिकन करी, इसको बोलते हैं स्पेशल दाल, राइस। हाँ, ये हमारा एकदम मैनेजर है। Okay, everybody. ད་དེ་ཅི་ཀིན་ཟ་གི་ད། ཅི་ཀིན་དཱལ། ཁྲེ་ཁྲེ་ཟ་ད། ཅི་ཀིན་དེ་དོ། ངས་ཐོ་རེ་ཐོ་རེ་འབྱོར་རེ་ག་ན། འབྱོར་རེ་ག་ག་ཕེབས་འདུག་བྱས་ན། ཡོད་འགྲོ་མ་ན། ཤོ་ར་ཤོ་ར་ག་གི་ནས། ཡ། གང་ཡོད་ད་དཀོན་མཆོག་གསུམ། ज़्यादा डाउन कर रहे हो। क्या यार? नहीं, नहीं। ऐसे मत करो जी। जब खाना खाने टाइम पर सांस भी नहीं छोड़ना चाहिए, चुपचाप खाना चाहिए। ये मैं जो बोलने के लिए बोला था ये, नहीं तो मैं चुपचाप खा लेता। मैं खाना खा लें। क्या हो रहा है? नहीं, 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 क्या हो रहा है? मैं बुलका ने भी याद दिलाएंगे। ये काम को पूरा काम है। तुम्हें भी पंडित ने लाइट को मैं सिखा मारना है तेरे पास। आज कल भी वो वो पार्किंग मिला नहीं, नहीं तो लला का जाता। फुल गाना खड़ा मिला था। बाइक रहता तो लला का गया। कार में नहीं आता। दूध भी नहीं आता वहाँ। और उधर से जाकर खा दे, वो इसका नहीं से गोश्त वाला भेज के मंगा लिया उनसे। तो बहुत तरह तो। कहाँ क्या? कुछ काम है? क्या बोला? अरे सिगरेट लेके आने, पार्किंग नहीं मिला उधर। अच्छा, अच्छा, हाँ। पार्किंग मिलने से लेके आता ना। सही बात। कोसा तो मारे, अब क्या होगा? पार्किंग नहीं तो मुश्किल है ना, गाड़ी चला कर। सत्तर पे खाना खा लिया।